ལགས་སེ། ཨ་ནི་ལྷག་དཀར་སྲུང་བརྩི་ཞུ་གི་ཡིན། དང་པོ་དེ་ལ་ཡ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། འདིའི་རྗེས་ལ་མྱ་ངན་གུས་འདུད། འདིའི་རྗེས་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གསོལ་བ་སྨོན་ལམ་འདོན་ཡ་དང་། འདིའི་རྗེས་ལ་ཡ་ཨ་ནི་དཔའ་བོ་དམ་པའི་ཆེད་དུ་མ་ཎི་འདོན་རྒྱུ། ཨ་ནི་འདིའི་རྗེས་ལ་གསོལ་ཇ་མཆོད། འདི་གསོལ་ཇ་མཆོད་ཚར་བའི་རྗེས་ལ་ཡ་ཨ་ནི་ང་རང་ཚོ་སྒོར་གཞས་སྦྱོང་བརྡར། ད་སྒོར་གཞས་རྙིང་པ་ག་ཚོད་སྦྱངས་ཡོད་ན་འདི་གས་འདི་བསྐྱར་སྦྱོང་བྱེད་ཡ་ཡིན་ཞུ་ཡ་ཡིན། ལགས་སོ། ཚང་མ་སྐུ་ཤག་གནང་རོགས་གནང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གཅིག་གཉིས། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་རྣམ་པ། རྟེན་འབྲེལ་ནོར་རྫས་རྒྱ་མཚོས་སྐྱོང་བའི་མགོན། འཕྲིན་ལས་སྐྱེ་བོ་སོ་སྐྱེས། རྡོ་རྗེ་ཁམས་སུ་ལྡན་པའི། ཕྱོགས་ཀུན་བྱམས་བརྩེའི་རྣམ་འདུས་དཀའ་བ་བརྒྱ་རྩའི། སྟོན་པ་ཀུན་ལ་རེག་བོད་ལྗོངས་བདེ་གཤེགས་ལྔ་དང་བརྒྱད། བོད་ལྗོངས་ཆོལ་ཁ་གསུམ་གྱི་ཆོས་ལ་བདེ་སྐྱིད་འཛོམས་པའི་བསམ་པའི་ཁྱོན། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུའི་ཞི་བདེའི་དཔལ་ལ་འབྱུང་། བོད་ལྗོངས་བསྟན་འགྲོའི་རྒྱ་མཚོའི་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འགྲོ་བའི་སྲིད། ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག་གཉིས་པ་དེ་ལ་ཡང་བོད་རྒྱལ་ཁབ་དང་མི་རིགས་ཆེད་རང་སྲོག་ཕུལ་བའི་གཞིས་བྱེས་དཔའ་བོ་དཔའ་མོ་ཕལ་ཆེར་171་འགྲོ་གི་ཡོད་ས་རེད། འདིའི་ཆེད་དུ་ལ་ཡང་མྱ་ངན་གུས་འདུད་སྐར་མ་1་དབུ་འཛུགས་ཞུ་ཡིན། ཐུགས་རྗེ་གནང་། ཚང་མ་བཞུགས་གདན་འཇགས་དགོས། འདི་ཚོ། སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་འདི་དག་གིས། འགྲོ་ལ་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད། ཆགས་པ་མེད་པ་ལྟ་མེད་པ། འོང་བ་མེད་པ་འགྲོ་མེད། བོད་མི་ཡོངས་ལ་མདུན་ལམ་གྱི་ཆེད་དུ་མ་འོངས་བོད་རང་བཙན་རྒྱལ་ཁབ་སླར་གསོ་བྱེད་ཡག་གི་ཆེད་དུ་རང་ལུས་བཏང་བ་ཞིག་རེད། དེ་དང་འབྲེལ་བའི་ཐོག་ནས་དེ་ནི་ཉེ་ཆར་རྒྱ་མི་གི་ཁྲིམས་འཆར་དེ་ལ་ངོ་ལོག་དང་། ཨ་ནི་བཙན་བྱོལ་ནང་ལ་བསྡད་མཁན་བོད་མི་ཚོ་ལ་ཡང་ཨ་ནི་བཀའ་སློབ་རིམ་པ་གསུངས་ཡོད་རེད། དེའི་ནང་ལོགས་ནས་ཨ་ནི་གཞས་འཁྲབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་གཞས་དེ་མུ་མཐུད་ནས་འཁྲབ་ཤོག་ཨ་གསུངས་ནས་འདུག་སེ་ལ་འདི་ནང་ལ་ཡ་ཞལ་ཆེམས་ནང་ལ་གསུངས་ཡོད་རེད། བྱས་ཙང་ཨ་ནི་དེ་རིང་ང་ཚོ་ད་ཞལ་སྒོ་ཚང་མ་ཚོ་དེ་རིང་ང་ཚོ་ད་རང་ཁོང་གི་ཞལ་ཆེམས་དང་འབྲེལ་བའི་ཐོག་ནས་མུ་གཅིག་མཐུད་དགོས་ཀྱི་ཡོད་རེད། གང་ལྟར་ཨ་ནི་དེ་རིང་ང་ཚོ་སེམས་ནང་ལ་མ་བདེ་སིང་སིང་ཅིག་ཡོད་རེད་དེ། ཡིན་པ་ནི་ཁོ་རིག་གཞུང་དང་འབྲེལ་བའི་ཐོག་ནས་ཨ་ནི་ཞལ་བཞེས་དཔའ་བོ་ཁོ་རང་གི་ཞལ་ཆེམས་ནང་ལོགས་ལ་ཡ་དེ་འཁྲབ་དགོས་ཀྱི་ཡོད་པ་དང་། དེ་མུ་མཐུད་དགོས་ཀྱི་ཡོད་པ་དང་། དེ་རྒྱུན་སྐྱོང་ཤོག་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ང་ཚོ་དེ་རིང་ཨ་ནི་ལྷག་དཀར་གྱི་འདི་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། སེམས་སྙིང་ཁམས་སྙིང་གཡོ་གི་འདུག་སྟེ། ཡིན་ན་ཡང་བློས་གཏོང་ཆེན་པོ་གི་ཐོག་ནས་དེ་རིང་ང་ཚོ་གོ་སྒྲིག་བྱས་རྗེས་ད་རང་ཅག་མུ་མཐུད་ནས་ལམ་ཁ་འདི་སྒང་ལ་ཡ་མདུན་སྐྱོད་བྱེད་ཡག་གི་འབད་བརྩོན་ཞུ་གི་ཡོད། དེ་ཡིན་དུས་ཙམ་པ་དེ་རིང་འདིར་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་དང་། དེ་ནས་ང་ཚོ་དེ་རིང་ནས་བཟུང་ང་ཚོ་རང་ཅག་མུ་མཐུད་ནས་འགྲོ་གི་རེད། ཨ་ནི་ད་ལྟ་དེ་འགོ་མ་ཚུགས་ཀྱི་སྔོན་ལ་ཁོ་རང་གི་ཞལ་ཆེམས་འདི་ཡང་བསྐྱར་ཚར་གཅིག་ ཚང་མ་ལོ་མཉམ་དུ་གསན་བྱས། འདི་རྗེས་ལ་ང་ཚོ་སྒོར་གཞས་འགོ་བཙུགས་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ངས་ཁོ་རང་གི་ཞལ་ཆེམས་དེ་གཅིག་བཏང་ཆོག་ཅེས། ཨ་ནི་ག་རེ་ཞུ་ཡ་ཟེར་ན་སྐད་ཆ་མང་པོ་ཞེ་དྲག་མི་འདུག་ད་ཐེངས་འདི་ཙམ་མ་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་བྱུས་དང་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། དེ་ཡིན་དུས་ཙམ་མ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་ནང་ལ་བསྡད་མཁན་གི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། ངས་ན་གྲོ་ནས་ཟེར་ཏེ། ལྷག་བསམ་རྣམ་དག་ཐོག་སོ་སོ་སྐད་ཡི་གེ་ཆོས་དང་རིག་གཞུང་། ཨོ་ངས་ན་གྲོ་ནས་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་ཡ་ངས་ན་གྲོ་ནས་ཟེར་ཏེ་ད་ཧ་ལས་པ་རེད་ཤག་དེའི་རྒྱུ་མཚན་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞན་པ་བསམ་ཚུལ་གང་ཡང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་ངས་ན་གྲོ་ནས་ཟེར་ཏེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི་ག་ཚོད་གང་ཡང་བྱེད་མི་དགོས་ཟེར་ན་རྩ་ནས་རག་གི་མ་རེད། དེ་ཡིན་དུས་ཙམ་མ་ལ་ང་ཚོ་གང་ག་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ་ཤུགས་མང་ཙམ་ཞིག་རྒྱག་དགོས་འདུག་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་དམངས་གཙོ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད་ངས་ན་གྲོ་ནས་ཟེར་རེད་པ། དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡ་ང་ཚོ་ངས་ན་གྲོ་ནས་ཟེར་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་ངས་ན་གྲོ་ནས་ཟེར་དེ་ལ་ཡ་ང་ཚོ་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མི་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་མ་གནང་ན་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་བསྡད་དེ། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་ཡོད་རེད། འོ་ད་དེ་དམངས་གཙོ་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡ་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད་བོད་རྒྱལ་ཁབ་ཀྱི་ཆེད་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གོང་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འདུས་སུ་སོང་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་ཟེར་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེས་གསུང་ཐུབ་མེད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དཀར་ནག་མེད་པ། ཨ་ནི་འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡས་དང་འཛམ་གླིང་ཞི་བདེ་གནས་ཡས་ཀྱི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཤིག་རེད། དེ་ཡིན་ཙང་མ་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད། ནང་འཛིང་སྐོར་ཀུན་ཧ་ལས་འགྲོ་དང་། དེ་ཡིན་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་ཕྱེ་ཡོད་མ་རེད། ད་རྩ་བར་ད་རྩ་བརྒྱད་རྩ་བར། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་ཕྱེ་མ་རྩ་བར་ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བ་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས། རྒྱུ་མཚན་དེ་ཡིན་ཙང་མ་ང་ཚོ་གང་ག་ཉི་མ་ད་རིང་ནས་བཟུང་སྟེ་བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་སྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེར་བརྟེན་ནས་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ཡོད་མཁན་བོད་པ་དེ་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ང་བོད་པ་ཡིན་ལབ་ཡོད། ངའི་ལུང་པ། ལུང་པ་མེད་མ་རེད། ད་ཁ་ཤས་ང་ཚོ་རང་བཙན་མེད་ལུགས་དང་རང་བཙན་མེད་མ་རེད། རང་བཙན་ཡོད་ཤོག་ཟེར་ད་དེ་ཚིག་ལན་དགོས་དགོས། ད་ང་ཚོ་གང་ག་དེ་ཡིན་དུས་ཙམ་མ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་སྒྲིལ་ནས་ཨ་ནི་བོད་རང་བཙན་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་ཆེད་དུ་ཕྱག་ལས་གནང་ཡ་དང་ངས་ཐུགས་རྗེ་གཟིགས་ཟེར་ལག་གི་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ་ད་དེ་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་གི་འདུ་ཚོགས་དེ་དཔེར་ན་ད་སང་ཉིན་ནང་ཡིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་99གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེ་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དེ་ཡིན་ན་གྲོ་ནས་ཟེར་ཏེ་དཔེ་མི་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ཙང་མ་དུས་ཚོད་དེ་ནི་རྩ་བ་ཉིད་ནས་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙམ་མ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ལས་འགུལ་དེ་རྐྱེན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁྲུངས་སྐར་དུས་ཆེན་དུ་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་དེ་ཏོག་ཙམ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་སྲོལ་རྒྱུན་རྒྱུན་སྲུང་དགོས། དཔེ་ངན་ནས་གྲོ་ནས་ཟེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་རེད། གཞས་ཞབས་བྲོ་འཁྲབ་དགོས་ཀྱི་རེད་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་དེ། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་དེ་གི་ཆེད་དུ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་གཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེས་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ་ང་དེ་ནི་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་ཅིག་གལ་སྲིད་སྤེལ་བ་ཡིན་ན་ག་ཚོད་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་བྱེད་ཡ་མ་རག་ང་སྡུག་བསྔལ་ཆེ་ན་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་དེ་ནི་བོད་རྒྱལ་ཁབ་འདི་ནི་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་གི་ང་ཚོ་དེ་ཚོ་བཙན་བྱོལ་ནང་སྤྱི་ཚོགས་མྱ་ངན་བྱེད་ལ་ཡོད། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་རྒྱུ་ཡིན་པ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་དགོས། དེ་འཇོག་ལས་འགྲོ། དེ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་དེ་ནི་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད་རེད། དེ་ཚང་མ་ང་ཚོར་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་བཤད་དེ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡིན། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ཁོང་གི་ཞལ་ཆེམས་གཞིར་བཟུང་གིས་ང་ཚོ་ལས་རིམ་མུ་མཐུད་ནས་འགྲོ་ཡ་རེད། ཨ་ནི་ད་ལྟ་དེ་ང་རང་ཚོ་མི་ནི་སོ་ཊ་གི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་མང་ཡུལ་ཉི་མ་དེ་ཕེབས་བསྡད་ཡོད་རེད། ཁ་སང་ང་ཚོ་བདུན་ཚིགས་དང་པོ་སྐབས་སུ་དེ་ཕེབས་ནས་གཏམ་བཤད་གནང་བྱས་ཡོད་རེད། ཨ་ནི་དེ་རིང་དེ་ཕེབས་ཡ་དེ་ཁ་སང་མི་ནི་སོ་ཊ་ནས་ཆི་ཀ་གོ་བར་དུ་ཡ། ཨ་ནི་རེ་བ་400་ལྷག་གི་ས་ལ་ཡང་གོམ་བགྲོད་གནང་ནས་ཁོང་རྣམ་པ་རུ་ཁག་ཅིག་མཉམ་དུ་ཕེབས་ཡོད་རེད། དེའི་ནང་ལ་གཙོ་བོ་འགན་བཞེས་མཁན་གཅིག་ཆགས་ཡོད་འདུག་དེ་ཡིན་དུས་ཨ་ནི་གོམ་བགྲོད་བྱས་ཏེ་ལས་སླ་བོ་རྩ་ནས་ཡོད་མ་རེད། ད་ལྟ་ཁོ་རང་དེར་ཕེབས་བསྡད་ཡོད་རེད། ཁོ་རང་གི་ཞབས་ལ་ཡང་ད་ལྟ་ཡང་རྨ་དང་ཆུར་གང་དེ་འདྲའི་བསགས་བསྡད་ནས་ད་ལྟ་ཡང་དྲག་སྐྱེད་ཡག་པོ་ཆགས་ཡོད་མ་རེད། དེ་ཡིན་དུས་ཨ་ནི་ང་ཚོ་ལྷག་དཀར་ཚོགས་པ་གི་ངོས་ནས་ཨ་ནི་ཁོ་རང་ལ་ཡང་ཆེ་བསྟོད་ཀྱི་མཇལ་དར་ཅིག་འབུལ་ཡ་ཡིན། ཚང་མ་ལོ་ཁོ་རང་ལ་ཡང་དགའ་བསུ་ཞུ་རོགས་གནང་། ཁོ་རང་ལ་ཡང་ངས་འདི་ནས་སྐར་མ་གཅིག་གཉིས་ཅིག་ཚང་མས་མདོར་བསྡུས་ཅིག་གསུང་རོགས་གནང་ཞུ་ཡིན། ནུ་མ་ལ་ནི་ཚང་མ་འཚམས་འདྲི་ཞུ་གི་ཡོད། ད་སྤྱིར་བཏང་དེ་ལ་བཅར་ཏེ་སྐད་ཆ་བཤད་ཡ་དང་འདི་འདྲའི་འཆར་གཞི་གང་ཡང་མེད། ཨ་ནི་ཁོང་རྣམ་པ་གིས་ད་ལྟ་སྐར་མ་ཁ་ཤས་ཅིག་ཨ་ནི་བཤད་ལ་ནས་ད་གསུང་བ་ནང་བཞིན་ཅིག་འདུག་པ་ཅིག་བཤད་པ་ཡིན་ན། ད་སྤྱིར་བཏང་དེ་ལ་བཅར་ཡ་དེ་ཡང་ཁ་སང་དཔའ་བོ་བློ་དགའ་རང་བཙན་མཆོག་གི་སྐུ་ལུས་ཨ་ནི་མེ་སྲེག་བཏང་ས་གི་ས་ཆ་ལ་བཅར་བ་གི་ཐོག་ནས་ང་ཚོ་ཞག་དགུ་གི་མ་ཟིན་གྱི་སྔོན་ལ་དེ་ནས་མི་ནི་སོ་ཊ་ནས་ཅིག་ནས་ཤི་ཀ་གོ་བར་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱས་པ་གི་ཐོག་ནས་ལས་འགུལ་འདི་འདྲ་ཅིག་གྲུབ་ཟིན་པ་ཡིན་ལབ་ནས་དེ་ལ་ནས་ཁོང་གི་སྐུ་མདུན་ལ་ཁ་སང་བཅར་ཡིན། དེ་ག་ནང་བཞིན་གྱི་སང་ཉིན་ཡིན་ན་ཡང་ད་ཟས་བཅད་ངོ་རྒོལ་དེ་ནས་ད་ལྟ་གཞོན་ནུ་གི་འགོ་ཁྲིད་པ་གི་ཐོག་ནས་ཟས་བཅད་ངོ་རྒོལ་དེ་ལ་མཉམ་ཞུགས་བྱས་པ་གི་ཐོག་ནས་ཆུ་ཚོད་24་ལ་དེ་ནས་སང་ཉིན་ཟས་བཅད་ངོ་རྒོལ་དེ་ཡིན། རྣམ་པ་ལྷན་རྒྱས་ཡང་ཁམས་པ་དང་དུས་ཚོད་ཏན་ཏན་ཏག་ཏག་བྱས་པ་ཡིན་ན་སང་ཉིན་མཉམ་ཞུགས་བྱེད་ཐུབ་ན་དཔེ་ཡག་པོ་འདུག་སང་ཉིན་ནས་བྱས་ནས་ད་ལས་འགུལ་ག་ས་ག་ལ་སྤེལ་མཁན་ཚང་མ་ལ་མཉམ་ཞུགས་བྱེད་ཅེས་ཆོག་ཅེས་བྱས། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གཅིག་པ་གཅིག་དང་དེ་ག་ནང་བཞིན་གྱི་ད་ཁོང་རྣམ་པ་གོ་སྒྲིག་བྱེད་མཁན་དང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་དངོས་གནས་དྲང་གནས་ཀྱི་ངུ་ངུ་མ་ཤེས་བགད་བགད་མ་ཤེས་ལབ་ཡ་བཞག་དེ་འདྲའི་འདྲ་བོ་ཅིག་ཆགས་འདུག་ཅེས། ད་དེ་དེ་རིང་འདི་ངའི་ཚོར་བ་འདི་ཚོ་ལྟ་ཡོང་དུས་གོ་སྒྲིག་བྱེད་མཁན་དང་ད་དེ་ལ་ཕེབས་མཁན་དེ་ཚོ་སྙིང་རྗེ་ཅེས་ཡོང་ན་ནི་འདོད་པ་དང་སུ་མེད་འཇོག་འགྲོ། མ་ཡོང་ན་རིག་གཞུང་དེ་གལ་ཆེན་པོ་ཡིན་པ་འགྲོ། དེ་ག་ནང་བཞིན་ཉིན་མ་ཕེབས་མཁན་རྣམ་པ་ཡིན་ན་བས་ད་ཅིག་ད་ག་ལ་གོ་ཡོང་ཡག་གི་འདོད་པ་དང་ཡིད་ཐང་ཆད་འགྲོ། དངོས་གནས་དྲང་གནས་ཀྱི་དཔའ་བོ་ཁོང་སེམས་ལ་བཅངས་པ་གི་ཐོག་ནས་གནས་སྟངས་ཚང་མ་ངེད་ཀྱིས་ཚོར་གི་འདུག་ར། དེ་ཡིན་དུས་ནས་གོ་སྒྲིག་བྱེད་མཁན་གྱི་ད་མདུན་རྒྱུག་བྱེད་ཡས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་དང་དཔའ་བོ་གི་ཞིབ་འཇུག་སྒྲུབ་ཡས་ཅིག་ད་ང་རང་ཚོ་ལས་དབང་དཔེ་མི་སྲིད་ཀྱི་སྐྱོ་བོ་ཅིག་ཆགས་འདུག་ད་དེ་གདམ་ཁ་མེད་འཇོག་གི་ལས་དབང་ཅིག་ཆགས་འདུག་དངོས་གནས་ད་དེ་འདྲའི་རོགས་ཅིག་ཡིན་དུས་ད་དེ་ཚོ་ག་རེ་བྱས་ནས་བྱེད་འོ་རེད། སུ་གིས་བཟོས་ཡོད་རེད། དགྲ་བོ་རྒྱ་དམར་གྱིས་ང་ཚོ་སྡུག་པོ་བཏང་ནས་ང་ཚོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཕ་མེས་ཡང་མེས་སྐྱབས་རྗེ་དཔའ་བོ་དཔའ་མོ་བརྒྱ་ཕྲག་མང་པོ་དང་ཁྲི་ཕྲག་མང་པོ་གི་སྲོག་དེ་འདྲའི་བློས་བཏང་དགོས་ཆགས་ཡོད་རེད། ད་ལྟ་ཡིན་ན་བོད་ནང་ལ་མྱོང་དང་མྱོང་བཞིན་པ་རེད། དེ་ཚོ་གི་ཆེད་དུ་ད་རྣམ་པ་ལྷན་རྒྱས་རིག་གཞུང་བདག་པོ་བྱེད་ཡ་དང་དེ་ཚོ་ཆ་ཤས་ཅིག་རེད། སྐད་ཡིག་དང་དེ་ཚོ་བདག་པོ་བྱེད་ཡ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཀྱིས་མུ་མཐུད་ནས་གང་ཡག་ཡག་དེ་ནས་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ནས་ང་ཚོ་མུ་མཐུད་བྱས་ནས་རིག་གཞུང་དང་འབྲེལ་བའི་ཐོག་ནས་ཡང་སྒོར་གཞས་འགོ་འཛུགས་ཞུ་ཡ་ཡིན། ཚང་མ་ལོག་གིས་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཡ།